ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་ད་རིང་ང་ཚོ་མཛད་སྒོ་འདྲ་ཅིག་འདུག་རོ། ཨ་ནི་འོ་དེ་ལ་སྐད་བཏང་སོང་བ། སྡེ་དགེ་ནང་ཆེན། སྡེ་དགེ་གི་སྡེ་དགེ་ནང་ཆེན་གཉིས་ཆ་གི། ཨ་ནི་ང་ཚོ་ལ་སོ་ཤལ་སར་བིས་ག་ཅིག་རྔན་པ་དེ་འདྲ་སྤྲད་སོང་ར། ཊོ་ཕི་དེ་འདྲ་སྤྲད་སོང་། ཨ་ནི་འོ་དེ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ད་ལྟ་འོ་དེ་སྟབས་བསྟུན་ནས་ད་མཉམ་དུ་ཡོད། ཡང་ད་ལྟ་ཁོ་རང་ཀརྨ་ཆོས་བཟང་ཨ་ཁུ་ཀརྨ་ཆོས་བཟང་ཁོ་རང་དཔེ་སླེབས་བསྡད་ཡོད་རེད་ཡ་དེ་ལ། ཨ་ནི་འོ་དེ་ཤི་ནས་མི་འདུག་ང་རང་ཁ་སང་འདི་སྔའི་བ་ཕྱུགས་ག་ཅིག་ཚོགས་པ་དེ་ལ་པེ་ཤག་ཅིག་འབྱོར་འབྱོར་བྱོས་རོགས། ཨ་ནི་ད་དུང་འབུམ་བརྒྱད་དང་ག་ཚོད་ཞིག་འབྱོར་སོང་། འོ་དེ་རྗེས་ནས་བི་ཌིའོ་དེ་བཏོན་ཚར་བའི་རྗེས་ནས་ང་ལ་ཡང་པེ་ཤག་ག་ལེ་ག་ལེ་བསྐུར་མཁན་འབྱོར་སོང་ར། ག་ལེ་ག་ལེ་བསྐུར་བྱས་ཟླ་བ་གཅིག་ཏག་ཏག་ཆགས་སོང་ར། ཨ་ནི་འོ་དེ་ནང་ཡང་འོ་དེ་ཚོ་གང་ཚོ་པེ་ཤག་ཚུར་བསྡོམས་ནས་ད་ལྟ་ཨ་ཁུ་ཀརྨ་ཆོས་བཟང་ལ་སྤྲད་ག་ལེན་རོ། འོ་དེ་སྒོར་མོ་ག་ཚོད་འདུག་ལབ་ན་ཨ་ཁུ། འབུམ་གཅིག་འབུམ་གཅིག་དང་སྟོང་ཕྲག་ལྔ་བརྒྱ་དང་ 150། འབུམ་གཅིག་དང་སྟོང་ཕྲག་ལྔ་བརྒྱ་དང་50་འདུག་ར། འོ་དེ་ད་ལྟ་ཨ་ཁུ་ལ་སྤྲད་ཡིན། ཨ་ནི་ད་ལྟ་ཨ་ཁུ་ཁོ་རང་ཁོ་རང་གྲངས་ཀ་བཞག་ཟེར་བ་ཏག་ཏག་འདུག་ལ། ཏག་ཏག་འདུག་ལ་ཟེར། ཨ་ནི་ད་འོ་དེ་ཌོ་ནེ་ཤན་བསྐུར་མཁན་དེ་ཡང་མིང་ལ་ཡིན་ར། ཨ་ནི་དང་པོ་དེ་བཀྲ་ཤིས་ཆོས་སྒྲོན་USA་ནས་132,279་བསྐུར་བཞག་ཨ་ནི་གཉིས་པ་འདི་རེད་ཤག་དབྱངས་ཅན་ཝིས་ཀོན་སིན་ལྷ་མོ་སུད་སི་ནས་རེད་ཤག 19190་བསྐུར་ཤག་བསྟན་འཛིན་དབྱངས་སྒྲོན་བཀར་ལུང་USA་ནས་རེད་ཤག 2,000་བསྐུར་ཤག་བསྟན་འཛིན་བདེ་ཆེན་USA་15000་བསྐུར་ཤག་ཨ་ནི་ཚེ་དབྱངས་གསེར་ཐང་སུད་སི་ནས་རེད་ཤག 7679་བསྐུར་ཤག་ཨ་ནི་ད་འོ་དེ་ཚོ་དེ་བཞིན་སྐུ་ངལ་གང་ཚ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་སཔ་པོར་ཊི་དཔེ་ཡག་པོ་བྱས་སོང་། ཨ་ནི་སེམས་ཅན་ལ་འདི་རོགས་པ་བྱས་ལ་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་འོ་དེ་རྗེས་ནས་དཔེ་ཡང་ག་རེ་ཁེལ་བ་ཡིན་ན་ཡང་དཀའ་ངལ་ག་རེ་འདྲ་ཞིག་ཁེལ་བ་ཡིན་ན་ཡང་འོ་དེ་ལ་ཡང་རྗེས་ལ་མུ་མཐུད་རོགས་པ་བྱེད་རོགས་ཞེས་ཞུ་ཡ་ཡིན་ར་ཚང་མ་ལ། ཨ་ནི་ཨ་ཁུ་གཅིག་གསུང་ཡ་ཡོད། ག་རེ་ཟེར་ན་འདི་དེ་བྱེད་དུས་སྐབས་སུ་ལ་ཨ་ནི་ད་ལྟ་བར་དུ་དཔེ་མ་སྲིད་ཞལ་འདེབས་ཡག་པོ་རག་སོང་། ཨ་ནི་ང་ཚོ་གི་ག་རེ་རེད་ཟེར་ན་ད་ང་ཚོ་ཁ་གྲག་མ་ཤེས་ཅིག་ལ་ང་ཚོ་ཁ་གྲག་ཡག་གི་ཐབས་ཤེས་བྱས་ནས་ང་ཚོ་ད་ལྟ་ཨ་ཁུ་ཀརྨ་ཁོ་རང་ཡིན་ན་རེད། ཞལ་འདེབས་སློང་ཡག་གི་ད་ཁོ་རང་དོན་དག་དེ་འདྲ་ཅི་ཡོད་མ་དེ་འདྲ་བྱེད་དུས་སྐབས་སུ་ད་ང་ཚོ་གི་ད་ལྟ་བུ་མོ་གཉིས་ཡོད་རེད། ང་ཚོ་ད་ལས་ཀ་ང་ད་འདི་ག་ད་དངུལ་ཉར་ཡས་ཙམ་མ་གཏོགས་ང་ལས་ཀ་དེ་འདྲ་ཅི་ལས་ཀྱི་མེད། ད་ཡིན་ན་ཁོ་ཚོ་བུ་མོ་གཉིས་ཀྱི་ལས་ཀ་ཡག་པོ་ཞུ་ལས་ཀྱི་ཡོད་རེད། ཡིན་ན་ད་ཁ་སང་སྔས་མ་རྩིས་བྱས་ན་ད་ལྟ་ཁྱེད་རྣམ་པ་གི་ཞལ་འདེབས་ཡག་པོ་ཞུ་སྤྲད་ཡོང་དུས་སྐབས་སུ་ཁ་ལག་དང་ཁང་པ་དང་ད་ག་ས་ཅི་ད་ནས་དཔེ་མ་སྲིད་ཡག་པོ་བརྒྱབ་ཡོད། འདི་འདྲ་བྱེད་དུས་སྐབས་སུ་ད་ལྟ་ད་ང་ཚོ་ད་ལྟ་སྤྱི་བཏང་གི་བ་ཕྱུགས་ཟེར་འདི་ལས་སླ་པོ་བཏགས་ཐུབ་ཡག་གི་ཅིག་རེད་མི་འདུག་ཨ་ནི་ཁོ་འགྲོ་སོང་ཆེན་པོ་ཞེ་པོ་འདུག་ཨ་ནི་དེ་བྱེད་དུས་སྐབས་སུ་ད་ད་ལྟ་བར་དུ་ད་ལྟ་ཕྱི་རྒྱལ་ནང་ཡོད་པའི་ད་ཨ་ནི་དེ་ཡི་གཞིས་ཆགས་ཨ་ནི་ཕྱི་ད་སྤྱི་བཏང་བོད་མི་ཡོངས་སུ་བ་ནི་ཞལ་འདེབས་མང་པོ་ཞིག་འབྱོར་སོང་། ཐུགས་རྗེ་ཆེ་ལབ་ཀྱི་ཡིན། ག་རེ་ཟེར་ན་ད་དངོས་གནས་སེམས་པའི་གཏིང་ནས་ང་ཚོ་དཔེ་ཆ་བཞག་ན། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པའི་གི་རྒྱུ་མཚན་དེ་སྟོན་ཡོང་གི་རེད། ད་དངོས་གནས་ལམ་པ་བྱང་ཆུབ་ཀྱི་སེམས་ཟེར་དེ་པེ་ཤག་ཟེར་དེ་ཁྱེད་རྣམ་པ་གི་ད་ལྟ་ཕྱི་རྒྱལ་ལ་ཡོད་རྒྱུ་དེ་ཚོ་པེ་ཤག་ཟེར་དེ་སྒོར་མོ་100་བཟོ་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། ང་ཚོ་ད་དེ་འདྲ་བྱེད་དུས་སྐབས་སུ་ཁྱེད་ཚོ་གི་ད་བསམ་བློ་བཏང་ཡོང་དུས་སྐབས་སུ་སྙིང་རྗེ་གི་སེམས་སྐྱེ་ཡོང་དུས་ཨ་ནི་པེ་ཤག་དེ་ལ་ཁྱེད་རང་ཚོ་དངོས་གནས་སྒོར་མོ་ཁྲི་འབུམ་དེ་འདྲའི་ཞལ་འདེབས་གནང་མཁན་ཡོད་རེད། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་དེའི་ནང་ནས་ད་ལྟ་སུད་སི་མཚམས་གཅོད་ལགས་ཀྱིས་དེ་ནི་ཁ་སང་སྔས་མ་ང་ཚོ་ལ་2,000་གནང་རེད་རོ་ལ། ཨ་ནི་ད་དུང་མོ་རང་གི་ག་རེ་མོ་རང་གི་བསམ་བློ་དེ་ལ་ག་རེ་འདུག་ཟེར་ན། ད་ལྟ་མི་ཕྱི་ལོགས་ནས་པེ་ཤག་རག་རྒྱུ་གང་ག་སྐུ་མཁྱེན་བ་ཕྱུགས་ལ་ཁ་ལག་སྤྲད་རོགས་བྱས། ཨ་ནི་ཁང་པ་དེ་གང་ག་ག་ཚོད་འགྲོ་སོང་འགྲོ་ན་མོ་རང་བཏང་གི་ཡིན་ཟེར། ད་མོའི་གི་བསམ་བློ་དེ་བསམ་བློ་ཡག་པོ་ཞེ་པོ་འདུག་ད་རིང་དེ་ལ་ཡ། ད་ལྟ་དེ་ཨ་ཁུ་ཀརྨ་ཁོ་རང་གི་མིང་གཅིག་དང་གཉིས་ལ་དྲངས་ནས་ད་ལྟ་15150་ཐམ་པ་དེ་ངའི་ལག་པར་སྤྲད་སོང་། ཨ་ནི་ངས་ཁྱེད་རང་ཚོ་གི་པེ་ཤག་དེ་ང་ཚོའི་ལས་ཀ་ག་ཚོད་འཇོན་ན་མ་འཇོན་ན་ང་ཚོ་ཁྱེད་རང་ཚོ་པེ་ཤག་དེ་འཕྲོ་བརླག་རྩ་བ་ཉིད་ནས་བཏང་གི་མ་རེད། འདི་སེམས་ཅན་རང་གི་ཁ་ལ་འགྲོ་གི་རེད། 100%་ཐམ་པ། ཨ་ནི་ཁྱེད་རང་ཚོ་གི་སྤྲད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ང་རང་དང་མ་རེད། དེ་ན་བུ་མོ་གཉིས་ཡོད་རེད། ལས་ཀ་ལས་མཁན་གཙོ་བོ་དེ་ང་དེ་དང་དུ་དངུལ་ཉར་ཡ་དེ་མ་གཏོགས་ངས་ལས་ཀ་ལས་ཀྱི་མེད་རེད་བ། ཡིན་ན་ད་འདི་ཚོ་བྱེད་དུས་སྐབས་སུ་ལ་ཁྱེད་ཚོ་གང་ག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། བཀའ་དྲིན་ཆེ་སོང་། ཁོང་ཡོད་དུས་ག་ཚོད་པའི་ནང་དེ་ང་ཚོ་ས་ཆ་འདི་ག་རང་དང་ལ་ཨ་ནི་ཅིག་ཚོགས་ཁང་དང་ཚོགས་ཁང་གི་ཁང་པ་ཡོང་ནང་ཟེར་བ་དེ་འདྲའི་བཞག་ཡ་གི་དམིགས་ཡུལ་ཆེན་པོ་ཞེ་ཅིག་ཡིན་པ་བཞག་གི་ཡོད་དེ། ཡིན་པས་ན་ད་ལྟའི་ལས་དང་བསོད་ནམས་ཡེ་ཤེས་དམ་པ་གི་སྲས་འཆི་མེད་རྡོ་རྗེ་མཆོག་གི་ཨ་ནི་དེ་ལ་ང་ཚོ་ཚོགས་ཁང་ཅིག་བརྒྱབ་ཐུབ་པ་འདི་ཨ་ནི་དེའི་སྲས་དམ་པ་གི་སེམས་རྒྱུད་དང་བསམ་བློ་དེ་ད་རེས་ཚང་མ་འགྲུབ་ཡོད་རེད་ཟེར་ཞུ་ཡ་ཡིན། ད་རིང་འདི་ཚོགས་ཁང་གི་ནང་དེ་བརྒྱབ་བྱས་འདི་ཨ་ ནི་ཚོགས་ཁང་ཙམ་མ་ཡིན་པ་ཡང་ཁང་པ་གཅིག་ལ་མིང་གཅིག་དགོས་པ་མིང་དེ་ཨ་ནི་མེད་པ་ཡིན་ན་ཨ་ནི་ཁང་པ་ག་པར་ཡོད་ལབ་ན་ནི་མེད་ལ་ས་ལ་ཡོད་ཟེར་ཞུ་ཅིག་དེ་འདྲ་ཆགས། ད་རེས་འདི་ཚོགས་ཁང་འདི་གི་ཨ་ནི་མིང་སྲས་དོན་ཡོད་དྲན་རྟེན་ཚོགས་ཁང་ཞེས་ནས་ཟེར་པ་རེད། ཚང་མ་ཕྱག་ཅིག་དེ་དང་པོ་དེ་ཀརྨ་ཆོས་བཟང་ལགས་ཡང་ཕེབས་རོགས་བྱེད་ཞེས་ཞུ་ཡ་ཡིན། ང་ཚོ་ད་ལྟ་དེ་ཉེ་ཆར་བ་ཕྱུགས་ད་ལྟ་བདག་པོ་རྒྱག་གི་ཡ་གི་ད་ལྟ་ལས་རིམ་ཅིག་འགྲོ་ནས་ཡོད། བ་ཕྱུགས་མང་པོ་ཅིག་ལ་ཁ་ལག་མ་རག་ཨ་ནི་བ་ཕྱུགས་མང་པོ་ཅིག་ཤི་བྱས། ཨ་ནི་དེ་འདྲའི་དཀའ་ངལ་འཕྲད་དེ་འདུག་ག་ཚོ་དེ་དུས་ཡིན་ན་ཁོང་རྣམ་པ་ད་ལྟ་ཤེས་སུ་ཅིག་རེད། ཨ་ནི་ཕྱག་ལས་གནང་བྱས། ཕྱག་ལས་གནང་བྱས་ནས་འོ་དེ་འདྲའི་ཡོད་པ་ཚོ་ད་ལྟ་འདི་ཡིན་ན་དེ་ལ་ད་ཀརྨ་ཆོས་བཟང་ལགས་ཡིན་པ་ཡིན་ན་སྤྱིར་བཏང་ད་བ་ཕྱུགས་འདི་གི་ལས་ཀ་འདི་སྐོར་ལ་ལས་མང་པོ་བྱས་བསྡད་ཀྱི་ཡོད་རེད། དེ་ལ་རྣམ་པ་ཀུན་ཏུ་ས་གནས་གྲོས་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ལས་ཀ་མང་པོ་བྱས་བསྡད་ཡོད་རེད། ད་དེ་ག་ནང་བཞིན་གྱི་མ་ཎི་དོན་གྲུབ་ཀྱི་གཉེར་པ་ཡིན་པ་ཡིན་ན་རེད། དེ་ག་ནང་བཞིན་གྱི་འདི་རིགས་ཀྱི་ནང་ལོགས་ལ་ད་ལས་ཀ་ག་རེ་བྱ་རྒྱུ་ཡོད་པ་ཡིན་ན་ཀརྨ་ཆོས་བཟང་ང་བདེ་པོ་དང་ཨ་ནི་ཅིག་མི་བརྟན་པོ་དེ་འདྲ་ཡོད་དེ་འདུག་ག་ཚོ་ཁོ་རང་གི་ཕྱག་ལས་མང་པོ་ཅིག་གནང་བའི་ཐོག་ནས། ད་རེས་བྱ་དགའ་རག་ཡ་གཙོ་བོ་ར་དེ་ད་ལྟ་བ་ཕྱུགས་ཀྱི་དེ་ལས་རིམ་གྱི་སྒང་ནས་རག་གི་ཡོད་ཟེར་ཞུ་ཡ་དེ་ངས་ནང་ཆེན་སྐུ་ངོ་མཆོག་ལ། ད་ལྟ་བྱ་དགའ་གཉིས་པ་དེ་ང་ཚོ་ནང་ཆེན་ཁུལ་ནས་ད་ལྟ་བསོད་ནམས་དཔལ་མོ་ལགས་རེད་ཤག། ང་ཚོའི་བོད་ཁམས་ཟས་བཅུད་ཚོགས་པའི་ཚོགས་གཙོ་ས་གནས་འགོ་འཛིན་སྡེ་དགེ་ལས་ཁུངས་ཀྱི་ངོས་ནས་ད་ལྟ་སྲས་འཆི་མེད་རྡོ་རྗེའི་ངོས་ནས་ཞུ་ཡ་ཡིན། ད་ད་ལྟ་འདི་ང་རང་ཚོ་སྡེ་དགེ་གཞིས་ཆགས་ནས་ཡིན་པའི་གི་བཀྲ་ཤིས་རྣམ་མཚོ་ལགས་ཆགས་བསྡད་ཡོད། ཨ་ཁུ་ཀརྨ་སྟོབས་ལྡན་ཆགས་བསྡད་ཡོད་རེད། ཨ་ཁུ་ཀརྨ་སྟོབས་ལྡན་རེད་དེ་ཡིན་ན་ད་ལྟ་སྤྱིར་བཏང་ཡུ་ཊུབ་པར་ཞིག་ཆགས་བསྡད་རེད། ཡུ་ཊུབ་པར་དེ་ནང་ནས་ད་ལྟ་རྒྱ་སྐྱེད་ཀྱི་ནང་ལོགས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་རེད། སྐད་གྲགས་ཆེན་པོ་ནང་ནས་སྤྱིར་བཏང་གི་སྐད་གྲགས་ཆེན་པོ་ནང་ལོགས་ནས་སྤྱི་ཚོགས་ཞབས་ཞུ་གི་ལས་འགུལ་གྱི་ནང་ནས་ཡང་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་རེད། ད་རེས་ཨ་ཁུ་ཀརྨ་གི་བརྒྱུད་ནས་སྤྱི་ཚོགས་ཞབས་ཞུ་གི་བརྒྱུད་ཀྱི་ནང་ནས་ད་ལྟ་དེ་བ་ཕྱུགས་ཚོགས་པའི་གི་འདི་གི་ནང་ལོགས་ལ་ཁོ་རང་གི་ཡུ་ཊུབ་ཀྱི་ནང་ལོགས་ལ་འདི་མང་ཞིག་བཏང་ནས་འདི་ནང་ལ་ཨ་ནི་ཞལ་འདེབས་སྤྲད་མཁན་དང་འདི་འདྲ་མང་པོ་ཞིག་བྱུང་ཡོད་རེད། ད་ལྟ་ངས་མཐོང་ཚོ་དེ་ཁང་པ་རྒྱག་ཡག་དང་གནས་སྟངས་འདི་ཚོ་རེད་ཅིག་མང་པོ་ཞིག་མ་འགྲེལ་བཤད་བརྒྱབ་པ་འདི་ཆ་ཚང་བོད་པའི་མི་འདི་གཙོ་བོ་རེད། འདི་ལམ་ཁ་འདི་ཨ་ཁུ་ཀརྨ་བརྒྱུད་ནས་འགྲེལ་བཤད་ཞིག་རེད་ཟེར། དེ་འདྲའི་ཨ་ཁུ་ཀརྨ་བརྒྱུད་ནས་ཁང་པ་རྒྱག་འདི་ལ་ད་ལྟའི་དུས་ཚོད་ལ་འགོ་ནས་ཚགས་ཚུད་དེ་ཡག་ཏུ་ཆགས་བསྡད་རེད། དེ་འདྲའི་རེད་པ་དེ་འདྲའི་གི་རླབས་ཆེན་གྱི་ལས་ཀ་དེ་གའི་དེ་གའི་ལ་ང་ཚོ་གི་སྤྲོ་བ་བཏང་དགོས་ཡ་ད་ང་ཚོ་གི་ཆེ་མཐོང་སྤྲད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། ཡིན་པས་ན་ལས་ཀ་དེ་ཚང་མ་མ་རེད། ད་ལྟ་མུ་མཐུད་ནས་ལས་ཀ་བྱེད་ཡ་མང་པོ་ལྷག་བསྡད་ཡོད་རེད། དེ་འདྲའི་རེད་པ་དེ་མུ་མཐུད་ནས་སེམས་ཤུགས་སྐྱེད་ཡ་གི་ཆེད་དུ་ངས་བྱ་དགའ་གཅིག་རྒྱལ་ནང་གཉིས་ཀྱི་བོད་ཁམས་ཟས་བཅུད་ཚོགས་པའི་ངོས་ནས་རྒྱལ་ཡོངས་ངས་ས་གནས་སྲས་ཆེན་པོ་མཆོག་ལ་ཞུ་བ་ཡིན་ལ། ང་ཚོ་སྡེ་དགེ་ཚོགས་པའི་གི་ངོས་ནས་ཡང་བྱ་དགའ་གཉིས་ཆགས་ཡོད། Lifetime Achievement ཟེར་ད་ལྟ་ད་དེ་ལོ་གང་ལས་ཀ་ལོ་མང་རིང་ལ་འདི་ག་ལ་ད་ལས་ཀ་བྱས་ཏེ་དེ་ཚོ་བྱས་ལ་ཆེ་མཐོང་གི་ཆེད་དུ་ཨ་ནི་ང་ཚོ་ད་ལྟ་དེ་ཚོགས་མི་གཉིས་ད་ལྟ་ང་ཚོ་ཡོད་ཡོད་རེད། དེའི་ནང་ལོགས་ལ་ཐོག་མ་དེ་དང་པོ་དེ་ངས་ང་ཚོའི་རང་བཙན་ཚོགས་ཆུང་གི་ཚོགས་གཙོ་པད་མ་དབང་རྒྱལ་ལགས། དེ་གའི་ས་གནས་འཐུས་ཚོགས་འདིའི་ནང་ལོགས་ལ་ཁོ་རང་གི་ལས་ཁུངས་ཀྱི་ཕྱག་ལས་གནང་ཡ་འདྲ་བོ་དང་དེ་ནང་གི་འགན་གཙོ་བོ་བྱས་ཀྱི་ཡང་ཁོ་རང་ཕྱག་ལས་མཛད་གནང་ད་དེ་སའི་གི་ཉམས་མ་གོ་ཡ་ཡིན། དེ་དེ་ཀུན་ས་དེ་ཐུབ་བསྟན་ཕུན་ཚོགས། ད་ལྟ་ང་ཚོ་ཐུབ་བསྟན་ཕུན་ཚོགས་ལ་ད་ངོ་མ་ཤེས་མཁན་སུ་ཅིག་ཡོད་མ་རེད། 的，还几十路的。这个是迪士的。 With deep appreciation, honoring Karma Topten for his dedicated services. ང་ཚོ་ཧི་རོ་ཡིན། ད་ད་ལྟ་གཅིག་ལབ་ཡ་འདུག་ར། ཨ་ནི་དེ་རིང་ཞོགས་ཀས་ཨ་ནི་ང་ཚོ་ཁ་སང་ནས་ཉལ་འགྲོ་ཡིན་ན་ཁ་སང་དེ་བ་ཕྱུགས་དེ་ཡང་ཅིག་ཌོ་ནེ་ཤན་དེ་ཚོ་སློང་སོང་། ཨ་འདི་མཉམ་དུ་ལས་ཀ་བྱེད་མཁན་གསུམ་ཡོད་ར། ཨ་ནི་ང་ཚོ་བཞི་ལ་ཨ་ནི་དེ་རིང་སྡེ་དགེ་ནང་ཆེན་ཚོགས་པ་ནས་ཡང་ཨ་ནི་ང་ཚོ་ལ་མི་བཞི་ལ་ཨ་ནི་བྱ་དགའ་དེ་གནང་སོང་། ཨ་ནི་འོ་དེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འོ་དེ་འདྲའི་ཁ་ལོ་ང་ཚོ་ཚོགས་པ་ནང་ལོགས་ནས་ཨ་ནི་ཏོག་ཙམ་མཐོང་འདུག་སྤྲད་འདུག་ག་ལ་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ད་ལྟ་ཊོ་ཕི་དེ་འདིར་བཞག་སྟེ་ཊོ་ཕི་དཔེ་སྙིང་རྗེ་མོ་བཟོས་བཞག་ལྟ་བ་ད་དཔེ་བོད་པ་གི་ཊོ་ཕི་མེ་ཏོག་པད་མ་དང་ཡོ་འོ་དེ་ཚོ་དཔེ་སྙིང་རྗེ་མོ་བཟོས་བཞག་ཨ་ནི་སྒང་ལ་མིང་བྲིས་བཞག་ཨ་ནི་འདིར་བཞག་སོ་ཤལ་སར་ཝིས་རང་རེད་ཤག་རོ་ཊོ་ཕི་དེ། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་འདི་ཊོ་ཕི་དེ་ཡོད་ད་ང་རང་ངོས་ནས་རོ་འདི་ཊོ་ཕི་དེ་ཁ་སང་ང་ཚོ་ཌོ་ནེ་ཤན་སློང་མི་མང་མང་པོ་ཅིག་གིས་ང་ལ་ཌོ་ནེ་ཤན་སྤྲད་ཡོད་རེད་སེམས་ཅན་ཆེད་དུ་རོ། ཨ་ནི་དེ་ཌོ་ནེ་ཤན་སྤྲད་མཁན་གང་ཟག་ལ་རོ་ཨ་ནི་འདི་ཊོ་ཕི་དེ་ཁྱེད་རང་ཚོ་ཆེད་དུ་ཡིན་ཟེར་རོ། ང་ལག་པར་སྤྲད་ཡོད་དེ་ཡང་དེ་ཁྱེད་རང་ཚོ་ཆེད་དུ་ཡིན། This trophy is dedicated to you guys. ཨ་ནི་ keep supporting གོ་ནི་ད་དུང་རྗེས་ལ་ཨ་འདྲས་ག་འདྲས་ཅིག་རོགས་པ་སློང་དགོས་སློང་དུས་ག་ལ་ནི་ཁྱེད་རང་ཚོ་མུ་མཐུད་སཔོར་ཊི་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་ this is for you guys. ཨ་ནི་ད་དེ་རིང་འདི་མཛད་སྒོ་འདི་དམིགས་བསལ་ག་རེ་ལབ་ན་ཡོ། ཨ་ནི་ང་ཚོ་སྡེ་དགེ་སྲས་ལྕགས་ཏོག་ཡོད་རོ། ཨ་ནི་སྲས་ལྕགས་ཏོག་གི་ཡབ་སྲས་དོན་ཡོད་ཀྱི་དྲན་རྟེན་ལ་ཨ་ནི་འདི་ཧོལ་འདི་བྱ་རྒྱུ་རེད། ཨ་ནི་དེ་དེ་རིང་ཧོལ་འདི་ག་ཅིག་འདི་རེད་ཤག་ཨི་ནོ་གུ་རེཊ་བྱས་མིན་སི་ཨོ་པ་ནིང་རེད་ཤག་ཨ་ནི་འདི་མཉམ་དུ་ཨ་ནི་ང་ཚོ་གསོལ་རས་སྤྲད་ཡ་དང་སོ་ཤལ་སར་ཝིས་བྱེད་མཁན་ཚོ་གསོལ་རས་སྤྲད་ཡ་དང་འོ་དེ་མཉམ་དུ་བྱེད་རེད།